ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། ཨ་ནི་རང་ཚོ་འདི་ལབ་བསམ་ཟེར་ར། འདི་གཉིས་ལ་ངས་བརྙན་ཐུང་བཟོས་ཡོད་པ་འདི་དུས་ཙམ་པ་མི་ཁ་ཤས་ཤིག་གིས་ལབ་པ་ཡིན་ན་ད་ངེད་ཀྱི་ད་subscriber་དང་ཡོད་ར། ཁོང་ཚོ་གིས་ལབ་དུས་ཙམ་པ་རང་གི་དྲི་བ་འདི་ལ་ལན་ཏག་ཏག་རྒྱབ་མ་སོང་ལབ་ཟེར་ར། ལན་རྒྱག་དྲན་པ། ང་ལན་རྒྱག་དྲན་པ་བརྗེད་ཟེར་ར། ང་རང་ར་ད་པར་སལ་ཡང་མ་བཏང་ཡ་ད། ང་རང་འདི་པར་སལ་ཡང་མ་བཏང་ཡ་ད་ཨེ་འདྲ་འདྲ་བོ་དྲན་པ་བརྗེད་ཟེར། ཧོབ་ག་ལ་ད་བྲེལ་བ་ཚ་བོ་རོ་ཆགས་ཟེར་ར། ཨ་ནི། དྲི་བ་བདེན་པ་དེ་འདི་རེད། ད་ལྟ་ཁ་སང་ངའི་ཝའིཕ་གིས་ལབ་ས་དྲི་བ་དང་པོ་དེ་གང་ཡིན་ལབ་སོང་ད། ཨོ། ཨིན་ཇི་ནས་རྒྱུག་རྒྱ་གར་ནས་ཤོག་ལབ་ཡ་འདུག་འོ་དེ་གོ་བ་རེད། རང་ཚོ་བདེན་པ་ལབ་ས་ར་མང་ཆེ་གི། ཨ་ནི་གཉིས་པ་དྲི་བ་གཉིས་པ་དེ་ག་རེ་སྐོར་ད། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ། དྲི་བ་གཉིས་པ་དེ་འདི་མིག་ཨ་ལེ་འོ། རི་གཅིག་ག་ལ། དྲི་བ་གཉིས་པ་དེ་འདི་རེད། རི་རྩེབ་ཏོ་ཅིག་རེད། དཀྱིལ་མ་མ་རེད། སྒང་དང་རྩེབ་ཏོ་དེ་ལ་ནག་པོ་ཅིག་ཡོད་རེད། སའིཌ་ལ་དཀར་པོ་ཡོད་རེད། ཨ་ནི་མཚམས་མཚམས་ཆུ་བབས་ཀྱི་རེད་ལབ་དུས་ཙམ་པ། འོ་དེ་མིག་རེད། རང་ཚོ་གི་བདེན་པ་ལབ་སོང་ར། རང་ཚང་མ་གི་བདེན་པ་ལབ་སོང་། ཨ་ནི་ཁ་ཤས་ཤིག་ལབ་པ་ན་དྲི་བ་ཡིད་ལས་སླ་བོ་འདུག་ལབ་སོང་། ཨ་ནི་ང་འདི་སྒང་ལ་ལེར་ས་ལབ་ཡ་འགྲོ་ཡོད། ང་དྲི་བ་རང་ད་དྲི་བ་བལྟས་དགོས་བསམ་ལབ་སོང་། ཨ་ནི་ཡིན་མཉམ་དུ་མང་ཆེ་བལྟས་ཚོ་ཨ་ནི་ལེར་ཆགས་སོང་། སའིཌ་ལ་ཀོ་མེན་ཊི་འདི་སླེབས་འདུག་ར། གཞུག་མ་next time་ང་ཡང་དྲི་བ་རང་ཚོ་ལ་དྲི་བ་དེ་སི་ཊིག་འགྲོ་དགོས་རེད་ར། ཨ་ནི་ཙམ་པ་པ་རའིས་དེ་ད་རང་ཅག་འདྲ་བོ་བྱས་འདི་ལ་ཡག་ག་བཏང་ནས་བཏང་ར། ཨ་ནི་པ་རའིས་ལྟ་གི་དེ་བྱས་ར། ཨ་ནི་རྗེས་ལ་ཉི་མ་གཅིག་ལ་དྲི་བ་དྲིས་ལན་གཅིག་སླེབས་ཀྱི་རེད། རང་ཚོ་ལ་བི་ནང་ལ་བརྙན་པར་འདྲ་བསྐུར་ར་ཡིན་ན་རེད། ང་རང་གི་རྩ་རྩམ་པ་དེ་འདི་ཆགས་འགྲོ་ར། མཉམ་དུ་ཁྱབ་བསྒྲགས་འདྲ་ཆགས་འགྲོ་ར། འོ་བསམ་སོང་ར། ཡ་ཡ། ནི་ད་ལྟ་ང་ཚོ་ལྡེ་ར་ལྡུན་འགྲོ་དུས། ལྡེ་ར་ལྡུན། ཀལ་མེན་ཊའུན། བདེ་སྐྱིད་གླིང་། མན་ཌུ་ཝ་ལ། ཕྱོགས་ལ་འགྲོ་དུས་ཡོད་ར། ཁ་ཅིག་འགྲོ་དུས་ལ་ནི་ང་ཚོ་ད་ལྟ་རྩམ་པ་ཨོ་ཌར་སླེབས་ས། ཨ་ནི་རྩམ་པ་རྒྱག་ག་འགྲོ་དུས། དེ་མོ་ཊ་རྒྱབ་ལོགས་ད་ལྟ། རྩམ་པ་པེག་རེད། རྩམ་པ་ཀི་ལོ་350་རེད། ཀི་ལོ་400་རེད་ཅིག་ཡོད་རེད་ཡ། འདི་ནང་ལོགས་ལ། མང་ཆེ་ད་ལྟ་ཕར་དེ་རེད། ཀལ་མེན་ཊའུན་དང་བདེ་སྐྱིད་གླིང་ཕྱོགས་དེ་རེད་ར། བདེ་སྐྱིད་གླིང་། བདེ་སྐྱིད་གླིང་མ་རེད་མ་རེད། ང་ནོར་སོང་། བདེ་སྐྱིད་གླིང་མ་རེད། མན་ཌུ་ཝ་ལ་དང་ཀལ་མེན་ཊའུན་ཨ་ནི་དགོན་པ་ཅིག་ལ་དེ་རེད། ཨ་ནི་འོ་དེ་རྒྱག་ག་འགྲོ་དུས་ར། ཨ་ནི་ད་ལྟ་ང་མཉམ་དུ་རོགས་པ་དྲི་བ་རྡོ་རྗེ་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ལ་ཚེ་རིང་ལོ་བརྒྱ་ནད་མེད། ཨ་ནི་ད་ལྟ་ཅན་དི་གར་ཐོན་ས་ཟིན་ར། ད་ལྟ་དེ་གྲོད་ཁོག་དེ་ལྟོགས་ལ་ལྟོགས་ལ་ལ་འོ་ད་གྲོད་ཁོག་དེ་ལྟོགས་འགྲོ་འདུག་ཨ་ནི་ང་ཚོ་ད་ལྟ་འདི་བྱེད་ག་ལེན། གྲོད་ཁོག་དེ་ལྟོགས་འགྲོ་འདུག་ཕྱི་ལོགས་ལ་ཅིག་བྷི་རེ་ཌི་འདྲ་བོ་ཅིག་ཟ་བསམ་ས། བོད་པ་ཁ་ལག་ཏོ་རག་ས་མ་རེད་མི་སྲིད་ཡ། དེ་ལས་ད་ཕྱི་ལོགས། དེ་ནས་ཡར་འགྲོ་ན་ཅན་དི་གར་ར། དེ་ནས་མར་འགྲོ་ན་ལྡི་ལི་རེད། ལྡེ་ར་ལྡུན་ཕྱོགས་རེད། ང་ད་ལྟ་ཇེ་ཀེ་ཊི་གོན་འདུག་གོ། ཉི་མ་འོད་ཚ་བོ་ད་ལྟ་ཇེ་ཀེ་ཊི་གོན་འདུག་ཇེ་ཀེ་ཊི་ཟིན་ད། ཚ་བོ་ཚོ་རེད། ཕྱི་ལོགས་ལ་ཡ། ནང་ལོགས་ལ་ཨེ་སི་སྤར་ར། ཨ་མ་གོ་ཡ་ཆ། बर्गर दे, एक बर्गर देना, बर्गर। एक बर्गर। क्या कैसे है? ད་ལྟ་ང་དེ་བར་གར་ཟ་ག་ལེན་པ་དེ་ལ་བར་གར་ཟ་ནི་ད་རྒྱ་གར་ཡ། ནམ་རྒྱུན་ནས་ན་བིར་ལ་བར་གར་ཡག་པོ་རེད་ཡ། བར་གར་ཨེ་འདི་རུ་རེད། ད་ཕྱི་ལོགས་ལ་ས་ར་བཙོང་ད་འོ་དེ་རང་རེད། སྒོར་མོ་30་རེད། དེ་ལ་ཧང་མ་གོང་ཚད་ཧང་མེད་ད་ར། དེ་ལ་བར་གར་ཅིག་ཟ་ཡིན། འདི་ཅི་ལ་ད་ཉིན་གུང་ཁ་ལག་ཅིག་ཟ་ན་ཡོ། ལང་གར་དུ་ར་ས་མར་ད། ཕལ་ཆེར་ཀལ་མེན་ཊའུན་ཟ་ན་རེད་ཅིག་ཟ་འོ་བསམ་དུས་ད་བོད་པ་ཁ་ལག་ཟ་ཡ་འདོད་པ་དེ་དུ་ར་གང་རྒྱ་གར་ཁ་ལག་ཏོ་ང་ཟ་དམིགས་བསལ་ཧང་ཟ་ཡ་གོ་མེད། ནང་ག་ཅིག་རྒྱ་གར་ཁ་ལག་དགའ་བོ་དང་ནང་ག་འབྲས་དཱལ་ཟ་རྒྱུ་འདྲ་བོ་དང་ང་དགའ་བོ་ཡ། དམིགས་བསལ་རྒྱ་གར་ཁ་ལག་གི་འབྲས་དཱལ་དེ་ང་ཞེ་དྲག་དགའ་བོ་མེད་ར། མ་སལ་མང་ཤོས་ཀྱི་འདུག་ཚེ། ད་ང་ཚོ་གཉིས་ཆ་ད་ལྟ་དེ་ཟ་ཡ་བར་གར་ཟ་ཡ་པ། ཨོ་ཁེ། ཨ་ནི་ངས་རང་ཚོ་སྟོན་གི་སྟོན་ཆོག་ར། ངེད་ཀྱི་རྩམ་པ་སོ་སོས་སྟོན་གི་འདུག་རང་ཚོ་སྟོན་སྟོན་འོ། ཨ་ནི་ལྡེ་ར་ལྡུན་ག་ཨེགས་པི་ལོར་ཅིག་བྱས་ཡིན་ར། གཅིག་བྱས་ན་མ་སུ་རི་ལ་འགྲོ་ཡིན། ཨ་ནི་དེ་སླེབས་རྒྱུ་མཚན་དེ་ག་ལབ་ན། ངའི་བུ་སང་ཉི་མ་སེ་ཀེན་ཌ་སེ་ཊར་ཌེ་ཉི་མ་གུང་སེང་ར། ཨ་ནི་འོ་དེ་ཐུག་ག་ལེན། མཉམ་དུ་སྤུ་གུ་གུང་སེང་ལེན། ནང་ལ་དེ་ག་ལ་ཀལ་མེན་ཊའུན་ཁྲིད་འགྲོ་ཡིན་པ། གུང་སེང་ཉི་མ་གཉིས་སོ་སོ་སྤུ་གུ་མཉམ་བསྡད། བུ་མིང་ལ་ངག་དབང་ཡེ་ཤེས་རེད། ཁོ་རང་འཛིན་གྲྭ་དྲུག་པ་རེད། འོ་དེ་རང་རེད། མཉམ་དུ་འཁྱམ་འཁྱམ་འགྲོ་ཡིན་ར། འོ་དེ་རང་ལ་ཡིན་པ་ལགས་སོ། རང་ཚོ་སྟོན་དུས་ཆོག་ཨོ་ཁེ། ད་ལྟ་ང་ཚོ་དེ་སླེབས་ཡོད། སྤོན་ཊ་ཞིག་བྱ་སླེབས་ཡོད། ཁོ་རང་ངའི་གྲོགས་པོ་ཐུག་སོང་དེ་སླེབས་ཡོད། ཁོ་རང་ལ་འདི་དེ་ག་ལེན་བིར་ནི་ས་ཡོད། ཡི་གོ་ཅིག་སླེབས་འདུག་ར། ཁ་རེ་SBI་ག་ཅི། ཡ། དོན་གྲུབ་བཟང་མི་འདུག་ད། བཀྲ་ཤིས་བདེ་ལེགས་མེ། བཀྲ་ཤིས་བདེ་ལེགས། ཚང་མ་ལ་ཆུ་བཟང་གི་བི་ལོག་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆུ་བཟང་ལ་ཡག་པོ་བྱེད་རོགས་བྱེད་ལེ། ཆུ་བཟང་བི་ལོག་ལ་སི། ཁྱེད་ཁ་ཅིག་རེད། ཁྱེད་དེང་སང་ཁ་ཅིག་དེ་ལག་པ་ནང་པ་བསྟན་ལག་པ་དུ། ལག་པ་ནག་པོ་རེད་འདུག་ཁར་ཁར། ད་ཁ་ཅིག་ལ་ད་ཁ་ཅིག་ལ་ད། ཁར་ཅིག་བར་ད་དེ་ཀོ་ཡ་དེ་འདི་འགྲོ་བ་རེད་ཡ། ང་ཚོ་གི་ཨིན་སི་ཊ་གྷ་རམ་གི་སི་ཊར་ཡ་ཨང་ཀལ་ཀུལ། ཨང་ཀལ་ཀུལ་འགྲོ། ཉི་མ་ཡག་སོ་འགྲོ་ཡི་འདུག་ཟ་ཁང་འགྲོ་ཡོད་མ་རེད། ཁ་ལག་ཚོ། ཁ་ལག་དེ་མི་འདུག་དེ་ཟ་ཁང་བདག་པོ་དེ་ཡིན། ཕོན་ནམ་བར་དེ། ཨང་ཀལ་ཀུལ་འགྲོ་མི་འདུག་ད། ཁ་ལག་ཅིག་ཆུང་མ་དང་གི་པའོ་ཅིག་འགྲོ་འདུག་ད། སུ། ཆུང་མ་དང་གི་འགྲོ་ལ་སྐད་འགྲོ་ལ། ང་ཚོ་ཡང་རྐང་བཙུགས་ནས་འདི་ལ་ཁ་ལག་ཟ་ག་ལེན་ད་ཀོ་དང་འདི་ལ། གང་དེ་ཡིན་ས་རེད། གང་དེ་ད་འོ་གཉིས་ཆ་རེད། ལྷུན་གྲུབ་ཟ་ཁང་ལ། ལྷུན་གྲུབ་ཟ་ཁང་ཀོན་ཊེག་ནམ་བར་འདུག་ད་ག་ཚོད་དགོས་དགོས་འདི། ཕོན་དང་ད། འདི་རེད་ད། ཀོན་ཊེག་སྟོབས་ལྡན། ད་ཀྱེ་ཁ་ལག་འགྲོ་ར་ས་མར་ད། ད་ར་ད་ཀྱང་ཀྱང་ཡ་མི་འདུག་གོ། ཨོ་ཁེ། གཞིས་ཆགས་ཀྱིམ་ད་གོ་འདུག་ད། འདི་གཙང་མ་གཙང་མ་འདུག་རོ། གཞིས་ཆགས་ཧང་སང་ཡག་པོ་འདུག་སྙིང་རྗེ་པོ་འདུག་ཁུ་སིམ་པོ་ཡག་པོ་འདུག་ཟ་དེ་བ་ཁ་ཤས་ལ། ཨོ་ཁེ། ད་ང་ཚོ་ཡག་པོ་ཐུག་ས་སུ་ར། ངས་མ་ལ་ཉི་ཁོ་ར་ལེ། ཡ་ཡ་ལབ། Good luck. གཞན་པ་མང་པོ་ག་ལ། མཇལ་ཐུབ་ལོ། Good luck ཚེ་རིང་། ད་ཁོ་ང་ཚོ་ལ་ཁ་ལན་བསྟན་མ་སོང་ད། མ་རེད་ཁ་ལག་ཀོན་ཊེག་ནམ་མིང་འཕྲོ་བརླག་བཏང་སོང་ལ་ཆ། ཨ་རེ་བཙུན་མོ་སི། ད་ང་ཚོ་ཟ་ཁང་སྒོ་རྒྱག་འདུག་ང་ཟ་ཁང་སྒོ་རྒྱག་འདུག་ར། ནམ་བར་བེ་ལེ་གོ་འདུག་བཀྲ་ཤིས་བདེ་ལེགས། ཡུ་རུབ་སུ་ན་འདི་ར་ནི། གལ་མ་ར། ད། ང་ཚོ་ཅི་ཨ་ནེ་ཁོང་ཚོ་ཅི་ག་འདི་རེད། ཨ་ནེ་འདི་རེད། ལ། ཐོ་པ་འདི་རེད། འདི་50 50་རེད། ག་འོ་རེད། ནང་ལོགས་འོ་རེད། ནང་ལོགས་བྱ་འོ་ར། ཨོ་ཁེ། ད་ང་ཚོ་ད་ལྟ་འདི་རྩམ་པ་འོར་སེང་ར། ཀྱེ་ཨ་ནི། འདི་ཨ་ནི་དགོན་པར་ཟེར་ར། སྙིང་རྗེ་མོ་འདུག་ད། དགོན་པ་གཙང་མ་གཙང་། རྩམ་པ་བོ་རེ་གསུམ་པ་ཡིན་པ་འདི་ལ། ད་གཅིག་གཉིས་གསུམ། ཨོ་ཁེ། ད་ད་ལྟ་ང་ཚོ་ཨ་ནི་དགོན་པ་ལ་རྩམ་པ་སྐྱེལ་ས་ཡིན་པ། ཨ་ནི་ལགས་ཐུག་སོང་། ཨ་ནི་ལགས། ཨ་ནི་མཉམ་དུ་ང་ཚོ་ཨ་ནི་ལགས་ཡ་གི་གཉེར་པ་དེ་ཟེར་ར། ཚོགས་ཡོད་རེད་ལ། ཚོགས་ང་ཚོ་གཉིས་ཆ་ལ་ཚོགས་རེ་རེ་དེ་ཟེར་འདི། ཨ་ནི་ལགས་ཀྱི་ད་ང་དང་ང་ཚོ་ནང་མི་ངེད་ཀྱི་ནང་མི་ཡོད་ར། ངའི་སྤུ་གུ་ལ་སྤུ་གུ་དང་ཨ་ནི་སྐྱེ་དམན་དང་ཁོང་ཚང་མ་ལ་ནང་མི་ངའི་ནང་མི་ལ་ཚོགས་འདི་དེ་ལ་ཟེར། ཨ་ནི་ཁོ་རང་གི་གྲོགས་པོ་གི་ནང་མི་དེ་ལ། ངའི་གྲོགས་པོ་དེ་ལ་ཚོགས་འདི་དེ་སུ་ང་ལ་ཚོགས་འདི་དེ་ཟེར་ར། ཨོ་ཁེ། ད་ང་ཚོ་ད་ལྟ་ཕར་འགྲོ་ཡིན་པ། ཨོ། རྩམ་པ་དེ་ལྷག་ཡོད་ད་དེ། ད་དེ་ཚོ་ཡ་ཕ་དེ་རེད་ཡོ། ཀལ་མན་ཊོན་དེ་རེད། འདི་ཚང་མ་ཀལ་མན་ཊོན་དེ་རེད། ཀལ་མན་ཊོན་འདི་ཀ་དགོན་པ་ལ་དེ་རེད། འདི་བ་དེ་ཚོང་ཁང་ལ་དེ་རེད། ཨེ་འདི་རེད་རེད། བི་སི་སི་མེན་ལ་ཡ་ཟེར་འོ་དེ་རེད་ད། བི་སི་སི་མེན། ཚོང་ག་རེ་ཡིན་ན་རྒྱག་དགོས་རེད་ད། ཚོང་ལ་ངོ་ཚ་བྱེད་ཡོད་མ་རེད། མོ་ཊ་ཡོད་ན་ཡང་མོ་ཊ་བེད་སྤྱོད་བཏང་ལ་ཡ་ཟེར་འོ་དེ་རེད་ཆགས་ཀྱི་འདུག་ད་ལྟ། མཉམ་དུ་ཆ་ད་ཆོལ་སྤུ་གུ་ཐུག་ག་ལེ། ཨོ་ཁེ། ད་སྐད་ཆ་མང་མེད་པ་བྱས། ད་ད་ལྟ་ང་ཕར་འགྲོ་དགོས་ཡོད་ར། ཏིས་ལེཊ་ཆགས་འགྲོ་འདུག་ཆུ་ཚོད་6་པ་ཟིན་འགྲོ་ད། དང་པོ་ཉིད་ཕར་འགྲོ། དང་པོ་ཉིད་ལ་ཀལ་མན་ཊོན་འགྲོ། ཨ་ནི་དགོན་པ་ལ་དེ། ཨ་ནི་རང་ཚོ་སྟེང་འོག་ར་ཀི་ཙི་ལམ་ས་ལྡེ་ར་ལྡུན་ཕྱོགས་ལ་ངེད་ཀྱི་བིར་གྱི་རྩམ་པ་ཟ་ཡ་གི་འདོད་པ་འགྲོ་ཡོད་ཡོད་བ་ཡིན་ན། ཨ་ནི་དགོན་པ་ལ་ཡོད་རེད། ཨ་ནི་གཅིག་ཚོང་ཁང་གཅིག་ཡོད་རེད། འོ་དེ་ངས་སྟོན་གོ། ཨ་ནི་ཕ་ནི་མ་ཉོ་རོགས་བྱེད་ལོ། ཨོ་ཁེ། ཨ་ནི་ད་ང་ཚོ་དེ་དེ་ལ་ཡི་རྩམ་པ་ཕབ་ས་ཡིན་ར། ཀེན་ཊིན་དེ་ལ་ཡོད་རེད། ཨོ། ཨ་ནི་དེ་ལ་ང་ཚོ་གི་རྩམ་པ་ཨོ་སི་ད་བོ་རེ་གསུམ་བཞི་ཕབ་ཡོད་རེད། རང་ཚོ་གི་ཚིག་དགོས་ཡོད་ན་དེ་ལ་ཀོན་ཊེག་བྱེད་རོགས་བྱེད། བིར་བདེ་ལེགས་རྩམ་པ་དེ་ཡོད་རེད་ནས་རྩམ། ཨོ་ཁེ། ད་ད་ལྟ་ཨ་ཅག་ཅིག་ཡོད་རེད། ཁོང་ཕར་རྒྱ་གར་འགྲོ་ཡ་ཡིན། ཨ་ནི་ཕར་ལ་ཡ་རང་ལྟ་རོགས་བྱེད་ར། ཨོ་ཁེ། རྣམ་པ་ཚོ་ད་ལྟ་ཨ་ནི་རྩམ་པ་བོ་རེ་གཉིས་གསུམ་དེ་ལ་ཕབ་ཡོད་རེད། རང་ཚོ་དགོས་ན་དེ་ལ་ཕེབས་ཤོག་ འདི་འགྲམ་དུ་ནོར་འཛིན་དོ། ནོར་འཛིན་རེ་སི་ཊོ་རེན་གྱི་འགྲམ་ལ་ཡོད་རེད། ནོར་འཛིན་རེ་སི་ཊོ་རེན། ནོར་འཛིན་རེ་སི་ཊོ་རེན་འགྲམ་ལ་ཡོད་ཚང་མ་ཡོད་རེད། ང་རང་ཚོ་ཟམ་པ་མིན་ན་བདེ་ལེགས་ཡོད། ཟམ་པ་ལ་ཡོད་རེད། འོ་དེ་རང་རེད་ར། ཨོ་ཁེ། ཨ་ནི་ད་ཉིན་གུང་དེ་རང་མཚམས་བཞག་ར། Next vlog. See you soon, next vlog ལ་ཡོད།